མང་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བདེ་སྒྲོན་ཡིན། ད་རིང་ནི་སྤྱི་ཟླ་3་པའི་ཚེས་8་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་དེའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དབོན་སྟོད་དགོན་གྱི་ཕྱག་མཛོད་སོགས་མི་ཁ་ཤས་ཅིག་བཀག་ཉར་བྱས་པའི་སྐོར་དང། གོང་ས་མཆོག་ནས་སྔགས་རམས་དགེ་བཤེས་མ་10་ལ་མཇལ་ཁ་བསྩལ་གནང་བ། ཀ་ལིམ་པུང་དུ་ས་བོན་མཐོ་སློབ་དབུ་འབྱེད་མཛད་སྒོ་གནང་བ། བོད་ནང་གི་རང་དབང་གི་ཚད་གཞི་ཀླད་ཀོར་ལ་ཟགས་པ། རྒྱལ་ཚོགས་ཀྱི་ལྷན་ཚོགས་ཐེངས་55་པའི་ཐོག་བོད་དོན་སྐོར་གླེང་སློང་བྱས་པ། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེའི་ནིའུ་ཡོག་གི་མཛད་འཕྲིན་དང་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་བཀའ་སློབ་གནང་བ། གཞན་ཡང་ཨ་མྱེས་ཐུབ་བསྟན་ཚང་གིས་བྲིས་གནང་བའི་དཔེ་དེབ་ཅིག་དབུ་འབྱེད་གནང་བ་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས་གནང་། ཟླ་བ་འདིའི་ཚེས་6་ཉིན་བཙན་བྱོལ་ནང་གི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་གསལ་ལ་ལྟར་ན། སྤྱི་ཟླ་2་པའི་ཚེས་23་ཉིན་ནས་རྒྱ་ནག་གཞུང་གིས་ཁམས་སྡེ་དགེ་དབོན་སྟོད་ཕྱོགས་ནས་འཛིན་བཟུང་བྱས་པའི་དགེ་འདུན་པ་དང་མང་ཚོགས་བརྒྱ་ཕྲག་མང་པོ་ཡོད་པ་རྣམས་གསང་བའི་ཐོག་ནས་རིམ་གྱིས་གློད་གྲོལ་གཏོང་བཞིན་ཡོད་སྐད་འདུག་ཀྱང་། དབོན་སྟོད་དགོན་གྱི་ཕྱག་མཛོད་བགྲེས་པ་བསྟན་འཛིན་ལགས་དང་གྲོང་ཚོའི་ལས་བྱེད་པ་རྟ་མགྲིན་སོགས་ངོ་རྒོལ་ཞུ་འབོད་ཀྱི་སྣེ་ཁྲིད་པ་བདོག་པའི་མི་ཁ་ཤས་ཅིག་དབོན་སྟོད་ཁུལ་གྱི་བཀག་ཉར་ཁང་ནས་སྤྱི་ཟླ་3་པའི་ཚེས་3་ཉིན་སྡེ་དགེ་རྫོང་གི་བཀག་ཉར་ལྟ་སྲུང་ཁང་དུ་བསྐྱལ་ཡོད་འདུག་དེ་གའི་གསར་ཁང་ནས་ཀྱང་སྡེ་དགེ་ཕྱོགས་ཀྱི་མི་དང་དམིགས་བསལ་དབོན་སྟོད་ཁུལ་དུ་འབྲེལ་ཡོད་ཀྱི་མི་དག་ལ་ད་ལྟའི་གནས་སྟངས་སྐོར་སྐད་ཆ་དྲིས་སྐབས། ཕ་ཡུལ་དུ་རྒྱ་ནག་གཞུང་གིས་སྤྱི་ཚོགས་བརྒྱུད་ལམ་ཁག་ལ་སྟངས་འཛིན་དང་དམ་དྲག་ཆེ་བས་གནས་ཚུལ་ཤེས་རྟོགས་དཀའ་བར་བརྗོད་ཀྱི་འདུག་ལ། ཁ་ཤས་ཀྱིས་གནས་ཚུལ་དེ་དག་བྱུང་བ་ནས་ཕ་ཡུལ་དང་འབྲེལ་བ་ཆད་སོང་ཞེས་དང་། ཁ་ཤས་ཀྱིས་ནང་མིའི་བདེ་འཇགས་ལ་བསམ་ནས་འབྲེལ་བ་བྱེད་ཕོད་མ་སོང་ཞེས་བརྗོད་ཀྱི་འདུག་ད་ཆར་རྒྱ་ནག་གཞུང་གིས་ས་ཁུལ་དེ་དག་ཏུ་དྲ་བའི་མཐུན་རྐྱེན་དང་སྤྱི་ཚོགས་བརྒྱུད་ལམ་ཁག་ལ་སྟངས་འཛིན། གནས་ཚུལ་ཕྱི་གྱར་མི་ཆོག་པའི་འཇིགས་སྐུལ་སོགས་ཀྱི་འོག་ཏུ་མི་མང་རྣམས་གནས་དགོས་བྱུང་གི་ཡོད་འདུག་དེ་བཞིན་ཟླ་བ་འདིའི་ཚེས་5་ཉིན་གོང་ས་མཆོག་ནས་སྔགས་རམས་དགེ་བཤེས་མ་10་ལ་མཇལ་ཁ་བསྩལ་གནང་འདུག་ཐེངས་དེར་མཇལ་ཁ་ཞུ་མཁན་སྔགས་རམས་དགེ་བཤེས་མ་རྣམས་ནི་བལ་ཡུལ་ཀོ་པན་དགོན་པ་ནས་དགེ་བཤེས་མ་བཞི་དང་། མོན་གྷོ་བྱང་ཆུབ་ཆོས་གླིང་ནས་དགེ་བཤེས་མ་བཞི། རྡ་ས་དགའ་ལྡན་ཆོས་གླིང་ནས་དགེ་བཤེས་མ་གཉིས་བཅས་ཡིན་འདུག་ཁོང་རྣམས་དགེ་བཤེས་མ་ཐོན་ཚར་རྗེས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་གསང་སྔགས་སྐོར་ལོ་གཅིག་གི་རིང་ཐོས་བསམ་གནང་གྲུབ་རྗེས་གོང་ས་མཆོག་གི་མཇལ་ཁ་ཞུས་པ་ཞིག་ཡིན་འདུག་གོང་ས་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་2012་ལོའི་ཟླ་བ་5་པའི་ནང་དགེ་བཤེས་མ་གཏོང་ཕྱོགས་ཀྱི་ལམ་སྲོལ་གཏན་འབེབས་ལག་བསྟར་གནང་བ་ནས་ད་ལྟའི་བར་དགེ་བཤེས་མ་ཁྱོན་60་དང་སྔགས་རམས་དགེ་བཤེས་མ་ཁྱོན་48་བཅས་ཐོན་ཡོད་འདུག་གཞན་ཡང་ཟླ་བ་འདིའི་ཚེས་6་ཉིན་ཆོས་རྗེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་སྐུ་འཁྲུངས་པའི་དུས་ཆེན་དང་སྟབས་བསྟུན། ས་སྐྱ་ཁྲི་འཛིན་42་པས་ཀ་ལིམ་པུང་དུ་གསར་བཞེངས་གནང་བའི་ས་པཎ་མཐོ་སློབ་ལ་རབ་གནས་དང་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་ཡོད་འདུག་སྐབས་དེར་ས་སྐྱ་གོང་མ་ཁྲི་ཆེན་མཆོག་ཚོགས་མགོན་དུ་དབུ་བཞུགས་ཐོག་གོང་མ་ཁྲི་འཛིན་42་པས་དབུས་པའི་སྐུ་འཁོར་རྣམ་པ་དང་ཀ་སྦུག་དཔལ་ས་སྐྱ་ཆོས་གྲྭ་རྩེ་ཆེན་འཕྲིན་ལས་དར་རྒྱས་གླིང་གི་བླ་སྤྲུལ་འདུས་མང་གི་དབུས་ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་གཙོས་པའི་སེར་སྐྱ་མང་ཚོགས་དུ་མ་ཞིག་འཛོམས་ཡོད་འདུག་གཞན་ཡང་ཉིན་དེར་ལྡི་ལི་ལ་ཡོད་པའི་དཔལ་ས་སྐྱའི་དགོན་པར་བདེ་བར་གཤེགས་པ་སྐྱབས་མགོན་གོང་མ་འཇིགས་བྲལ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་གདུང་མཆོད་རྟེན་ཆེན་མོར་དོན་གཉིས་ལྷུན་གྲུབ་ཞེས་པའི་རབ་གནས་ཀྱི་ཆོ་ག་ལ་བརྟེན་ནས་རབ་གནས་མཛད་པའི་མཛད་སྒོ་ཞིག་ཚོགས་འདུག་ལ། སྐབས་དེར་དཔལ་ས་སྐྱ་གོང་མ་ཁྲི་འཛིན་43་པ་དབུ་བཞུགས་ཐོག་སྐྱབས་མཆོག་སྐུ་གདུང་རྣམ་པ་དང་རྗེ་བཙུན་མ་དང་བདག་མོ་རྣམ་པས་གཙོས་དེ་བཞིན་དཔལ་ས་སྐྱའི་གདན་ས་ཁག་དང་བཤད་གྲྭ་ཁག་ནས་མཁན་སློབ་དུ་མ་བཅས་ཕེབས་གནང་ཡོད་འདུག་དེ་བཞིན་ཟླ་བ་འདིའི་ཚེས་1་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཟླ་བ་2་པའི་ཚེས་29་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རང་དབང་ཁང་པས་བཏོན་པའི་ཕྱི་ལོ་2024་ལོའི་ལོ་འཁོར་སྙན་ཐོའི་ནང་། བོད་ནང་གི་ཆབ་སྲིད་རང་དབང་གི་ཚད་གཞི་བརྒྱ་ཆ་40་ནས་ཀླད་ཀོར་འོག་གི་གཉིས་དང་། སྤྱི་དམངས་ཀྱི་འདོད་དབང་བརྒྱ་ཆ་60་ནས་2་བཅས་བོད་ནང་གི་རང་དབང་གི་ཚད་གཞི་དེ་བརྒྱ་ཆ་100་ནས་ཀླད་ཀོར་ཡིན་པ་གསལ་སྟོན་བྱས་པར་གཞིགས་ན། བོད་ནང་གི་རང་དབང་གི་གནས་སྟངས་ནི་བྱང་ཀོ་རི་ཡ་དང་སི་རི་ཡ། ལྷོ་སུ་ཌན་སོགས་ཀྱི་གནས་སྟངས་ལས་ཞན་པ་ཡོད་འདུག་ཟླ་བ་འདིའི་ཚེས་5་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་གསལ་ལ་ལྟར་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་55་པ་དེ་སུད་སི་གྲོང་ཁྱེར་ཇེ་ནི་ཝར་འཚོགས་བཞིན་ཡོད་པ་དང་། ཟླ་བ་འདིའི་ཚེས་4་ཉིན་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཝོལ་ཀར་ཊར་གྱིས་ཚོགས་ཐོག་ཏུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱིའི་སྐོར་སྙན་སེང་ཞུ་བའི་སྐབས། ཁོང་གིས་རྒྱ་ནག་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་དང་། རྒྱ་ནག་གཞུང་གིས་ཉེས་མིང་ཁ་གསལ་མེད་པའི་ཐོག་འཛིན་བཟུང་བྱས་པའི་ཐོབ་ཐང་སྲུང་སྐྱོབ་པ་དག་བཙོན་གྲོལ་གཏང་དགོས་པའི་སྐོར་སོགས་ཀྱི་ཐོག་ལ་རྒྱ་ནག་གཞུང་ལ་འབོད་སྐུལ་གནང་ཡོད་འདུག་ དེ་བཞིན་ཉེ་ཆར་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ཕྱི་རྒྱལ་ཁག་ཏུ་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་བསྟུན། ཟླ་བ་འདིའི་ཚེས་2་ཉིན་རིན་པོ་ཆེས་ཨ་རིའི་ནིའུ་ཡོག་ཏུ་སེར་སྐྱ་མི་མང་3000་ལ་ཉེ་བར་ཡོངས་སུ་གྲགས་པའི་འབྲི་གུང་འཕོ་བ་ཆེན་མོ་དང་མ་གཅིག་གྲུབ་རྒྱལ་གྱི་ཚེ་དབང་སོགས་དད་ལྡན་རྣམས་ལ་བཀའ་དྲིན་བསྩལ་འདུག་པ་དང་། དེ་བཞིན་ཚེས་3་ཉིན་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཧི་མ་ལ་ཡའི་དཔེ་མཛོད་ཁང་དུ་ཆིབས་བསྒྱུར་གནང་སྟེ། སྐྱབས་མགོན་མཆོག་གིས་རྩོམ་སྒྲིག་གནང་བའི་བོད་བཙན་པོའི་རྒྱལ་རབས་ཞེས་པའི་ཕྱག་དེབ་ཐོག་བཀའ་སློབ་གནང་ཡོད་འདུག། གཟིགས་མང་ལྷན་རྒྱས། གཤམ་ལ་གཟའ་འཁོར་འདིའི་གསར་འགྱུར་མཐའ་མ་དེ་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་ཚེས་3་ཉིན་ཨ་མྱེས་ཐུབ་བསྟན་ཚང་གི་དེབ་ཁམས་པ་དཔའ་བོའི་བུ་ཞེས་པའི་དེབ་ཅིག་ཨ་རི་ལ་རྟེན་གཞི་བྱས་པའི་ས་མཐོའི་ཨེ་ཤེ་ཡ་ནང་དབུ་འབྱེད་གནང་ཡོད་འདུག། དེབ་དེ་དང་འབྲེལ་རྩོམ་པ་པོ་རང་ཉིད་ཀྱིས་འགྲེལ་བརྗོད་གནང་གསལ་ལ་གཞིགས་ན། བོད་མི་རྣམས་ཕྱིའི་རྒྱལ་ཁབ་ག་ས་ལ་གྲམ་ཡོད་པ་དང་། མི་རབས་གཞོན་པ་ཚོས་སོ་སོའི་མི་རབས་རྒན་པ་ཚོས་59་དགུའི་གོང་ལ་སྡུག་དཀའ་ལས་གང་འདྲ་ཞིག་བྱུང་ཡོད་མེད་རྣམས་ཤེས་རྟོགས་ཡོང་ཆེད་དེབ་དེ་བྲིས་པ་ཡིན་སོགས་གསུངས་འདུག། དེ་བཞིན་དེབ་དེའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་མཁས་དབང་འཇམ་དབྱངས་ནོར་བུ་ལགས་དང་། རང་བཙན་འཐབ་རྩོད་པ་དོན་གྲུབ་ལྷ་དར་ལགས་གཙོས་པའི་སྤྱི་ཟུར་དང་འཐབ་རྩོད་པ། དེ་བཞིན་ཤེས་ལྡན་པ་སོགས་མང་པོ་ཞིག་འཛོམས་ཡོད་འདུག། གཟིགས་མང་ལྷན་རྒྱས། བདུན་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་སྒམ་མཉེན་ཆས་Spotify་བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་། དེ་བཞིན་སྲི་ཞུ་བ་ཞིག་གི་ཉིན་དེབ་བཅས་ཐོག་ལ་སྙན་སྒྲོན་ཞུ་བཞིན་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།